བོད་རིགས་སྤུན་ཟླ་ཚང་མ་ལ་དུས་སུ་བདེ་ལེགས་དང་། དེ་ནས་རང་གི་དེའི་ནང་ཡང་ད་ཅིག་ལྷག་སོང་དང་ད་དེ་འདྲ་ལ་འགྱུར་བ་མེད་ཟེར་བ་ཞིག་དང་། དེ་ནས་ང་རང་སོ་ན་ཐུག་ནས་སོ་སོའི་གི་བཙན་བྱོལ་གཞུང་དེ་ལ་ཅིག་རྒྱབ་སྐྱོར་གནང་བའི་ཐོག་ནས་ད་སོ་སོའི་གི་དེ་བཀའ་མོལ་གསུང་ཡ་དེ་ཚོ་མཚམས་འཇོག་མེད་དེ་ཟེར་དེ་དཔེ་དགའ་བོ་བྱུང་། ད་སོ་སོ་འདྲ་བ་ཆ་བཞག་ན་ད་གནས་སྟངས་ཐོག་ནས་ལ་ཕན་ཐོགས་ཐོགས་ཡ་དང་དེ་འདྲ་ཞིག་སྐད་ཡོད་མ་རེད། ཡིན་པ་ཡིན་ན་ད་སོ་སོའི་བོད་ཀྱི་ཁ་རྒྱུད་ལ་ད་ཁ་ཕོ་ཚིག་ཕོ་ཟེར་ཡ་ནང་བཞིན་གྱི་སོ་སོའི་གི་ལྷག་བསམ་རྣམ་དག་དང་དང་དུ་བླངས་ནས་སྙིང་ཁུང་རུས་པའི་གཏིང་ནས་ད་ཁ་སང་ཁ་ཉིན་ནས་སྐད་རྒྱག་དེ་དེ་ནས་མང་པོ་ཞིག་བཤད་པ་ཡིན། ད་ཡིན་པ་ཡིན་ན་ད་དེའི་དངོས་གནས་དོན་དག་དེ་ནས་རང་གི་ཞེ་ཚ་བོ་ཚ་བོ་ནས་མ་བཀའ་མོལ་དེ་གོ་ཡོང་དུས་དཔེ་དགའ་བོ་བྱུང་། བཀའ་དྲིན་ཆེ་ཞུ་ཡ་ཡིན། སླར་ཡང་། ད་གལ་ཆེ་ཤོས་ཀྱི་ད་ལྟ་འདིར་ནང་ལོགས་ལ་ཞུ་འདོད་པ་ཞིག་ག་རེ་ཞུ་ཟེར་ན། ད་ང་རང་ཚོ་འཛམ་བུ་གླིང་ཡུལ་གྲུ་ཀུན་ལ་བསྡད་མཁན་གྱི་ད་ང་རང་ཚོ་དཔེ་ཚིག་རྒྱབ་སྐྱོར་བ་ཡིན་ན་འདྲ་མ་ཡིན་པ་ཡིན་ན་འདྲ། ཚང་མས་གི་ད་ལྟ་ཤར་ཕྱོགས་བསྡད་མཁན་རིགས་ཡོད་ཐུབ་པའི་གི་ད་ལྟ་དཔེ་ཚིག་གི་བྱེད་སྟངས་ལས་སྟངས་དེ་ལ་ལྟ་ནས་ལ་བསམ་ཤེས་ཅིག་བྱེད་དགོས་ཞིག་ཏུ་ཕྱི་མིག་ཅིག་ལྟ་དགོས་ཞིག་ཏུ་གལ་ཆེན་པོ་ཞིག་རེད་འདུག་དྲན་གི་ཡོད་ཞུ་ཡ་ཡིན། གང་ཟེར་ན་ད་ད་ལྟ་ང་རང་ཚོ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་དེ་སྐད་ཆ་དེ་ཞུ་མ་ཆོག་རེད་མ་གཏོགས་བྱས་པའི་ད་འདི་འདྲའི་གི་ཤར་ཕྱོགས་ཀྱི་གནས་སྟངས་དེ་ཕར་རྩིས་སྤྲད་ཚུར་རྩིས་སྤྲད་རེས་བྱེད་ཡག་གི་འདི་རིགས་ཀྱི་སྐད་ཆ་དེ་ཚོ་ཧང་སང་ཡ་ཐག་ཆོད་པོ་ཞིག་རེད། ཅིའི་ཕྱིར་ན་སྤེན་པ་ཚེ་རིང་ལ་ད་ཁོ་རང་གི་ང་ཚོ་བོད་པ་ཡོངས་སུ་རྫོགས་པ་དེ་ལ་ཅི་ཡ་ཤར་ཕྱོགས་ནས་མར་ཕུད་བྱས་ནས་ད་ཁོ་རང་ཕར་བྱེད་ཕར་བྱེད་འགྲོ་ཆོག་ཆོག་འདྲ་ཞིག་མེད་འགྲོ། རྒྱ་ནག་གཞུང་ལ་ཕར་འགྲོ་ཆོག་ཆོག་འདྲ་ཞིག་མི་བསམ་བློ་ཁ་ནས་ལ། དེ་འདྲའི་ནང་བཞིན་ཀི་ལོ་ཁུ་ནས་བྱུང་ངེས་སྐྱོན་བརྗོད་ན་འདུག་ད་དེ་ཁི་གི་ད་སུ་ལ་བཀའ་མངགས་བྱས་ན་ལ་ད་དོན་གཅོད་ལ་བྱས་ཡོད་ན་འདྲ། ད་སུད་སི་ལ་གནས་བཞུགས་བྱེད་མཁན་ཅིག་གི་བཤད་ཡོད་པ་དེ་ཏན་ཏན་འདྲ་ཞིག་ཆགས་བསྡད་ར། འོ་དེ་བྱེད་དུས་ང་རང་ཚོ་ངེས་པར་དུ་དར་ནག་ཚོགས་པ་ནང་ལོགས་ལ་ཁ་ཤས་མགོ་མ་ཚོས་ནས་དར་ནག་ཚོགས་པ་ལ་རང་མཉམ་ཞུགས་བྱས་བསྡད་མཁན་ཞིག་དང་ཁ་ཤས་ཀྱིས་ཅིག་ཁེ་ཁེ་མ་ལ་མིག་བཙུམ་ནས་ལ་དགོས་ལོས་ཉེ་དེ་ཚོ་རེད། ད་མིག་གདངས་ནས་ཅིག་མ་ལྟ་བ་ཡིན་ན། ད་དེ་མེད་དུ་ཐོན་བསྡད་ཤག་ན་སྤེན་པ་ཚེ་རིང་དང་ཁ་ཐུག་བྱེད་མཁན་གྱི་ད་མི་ཁ་ཤས་ཅིག་གིས། འོ་ད་ལྟ་ཤར་ཕྱོགས་ཡོངས་སུ་རྫོགས་པ་དེ་ལ་དངོས་གནས་དྲང་གནས་ཀྱི་འགྲོ་ས་བསྡད་ས་མེད་མཁན་བཟོ་ཡག་གི་ཉེན་ཁ་ཡོད་རེད། དེའི་ཐོག་ལ་ད་ནི་རྒྱ་ནག་ད་ཡུ་རོབ་འདི་ན་མང་ཆེ་རྒྱ་ནག་གི་ག་ལ་ཁ་ཚ་ང་རང་ཚོ་བཙན་དབང་སྒོ་ནས་བཙན་འཛུལ་བྱེད་འགྲོ་བྱེད་འགྲོ་ན་མང་ཆེ་འདི་ག་ར་གནོན་ཤུགས་ཐོག་ནས་ད་དཔལ་འབྱོར་ཐོག་ནས། དེ་བྱེད་དུས་ད་ཁོ་ཚོ་གི་མི་ཐོག་ནས་རྡོ་བྱས་ནས་ད་ད་ལྟ་ང་ཚོ། སྦྲུལ་དུ་མ་སོང་མགོ་དེ་ཡར་ལྟོ་བཅག་དེ་རེད། དུམ་བུ་རྒྱུ་པགས་མར་མནན་ནས་ཅི་བྱེད་མ་ཐུབ་པ་ཡིན་ན། ད་ཞུས་ལ་རྡོ་ཆེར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 ་འགྲོ་དེ་དེ་དངོས་གནས་ཤར་ཕྱོགས་ཡོངས་སུ་རྫོགས་པ་ང་དར་ནག་ཡིན་དང་ང་ཅི་མ་ཡིན་ཟེར་ཡ་མེད་འཇོག་ཐུག་ནས་མ་ཚང་མ་ནག་པོ་ནག་ཕྱོགས་བཟོ་ཡི་ཉེན་ཁ་ཡོད་རེད། རྒྱ་ནག་གི་གནོན་ཤུགས་གཅིག་སྤྲད། སྤེན་པ་ཚེ་རིང་གི་གནོན་ཤུགས་གཉིས་སྤྲད། འདི་རིགས་ཅིག་བྱས་ཏེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཞུ་མཁན་དེ་ཚོ་ད་ཁ་སང་སང་བསྡད་ནས་ད་སྤེན་པ་ཚེ་རིང་ཡང་གི་སྐད་ཆ་མགོ་ལ་བཤད་བཤད་ཚར། ད་བཤད་ནས་བཤད་གོ་ཆོད་པ་ཞུ་མེད་པ་དེ་ངོ་ཤེས་པའི་དེ་ལྟ་བུའི་ཐོག་ནས་ད་ངས་ལས་འགན་ཞིག་སྤེལ་ནས་ཡག་པོ་ཞིག་མ་བྱས་པ་ཡིན་ན། གཉིད་མེད་རུ་མེད་བྱེད་ཡ་ལ་ལས་སླ་པོ་རེད། ད་ད་ལྟ་དཔེར་ན་ད་རྟ་མགྲིན་ཚེ་བརྟན་ལ་ཆ་བཞག་ན་དངོས་གནས་དྲང་གནས་བྱས་ན་ཁོ་མི་ལྷག་བསམ་ཅིག་ཡག་པོ་བོད་མི་རིགས་ལ་རྒྱ་ཡང་གི་ཞེན་ཁོག་ཡོང་གི་རེད་མ་གཏོགས་བྱས་པའི་ད་འབའ་རྫས་དུ་མ་སོགས་ག་རེ་མཉམ་དུ་ག་གི་ར། ཡིན་ན་ཁོ་རང་གི་དེ་ནི་སྐུ་ལུས་རྩ་བ་ཉིད་ནས་མི་འདུག་འོ་དོ་བྱས་དུས་ད་འདི་ནང་ལོགས་ལ་དེ་ང་རང་ཚོ་དར་ནག་ཚོགས་པའི་གི་ཚོགས་མི་ཁ་ཤས་ཡོད་རེད། ངེས་པར་དུ་རྣམ་པ་ཚོ་གི་ཚོགས་པར་ཕར་ཁྱེར་ནས་སྐད་ཆ་དེ་ཚོ་ཡག་པོ་བཤད་ནས་ལ་ཅིས་མ་བྱས་པ་ཡིན་ན་དོ་མེད་དུ་ཐོན་ནས་ད་ད་ལྟ་སྤེན་པ་ཚེ་རིང་ཡང་གི་ལོ་100་ནང་ལོགས་ལ་གནས་ཚུལ་ག་རེ་ག་རེ་བྱུང་སོང་། ད་བང་གའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་པའི་ཤར་ཕྱོགས་པ་དེ་ཚོ་འདི་ལ། འདི་རིགས་བྱས་ཡོང་དུས་ཤར་ཕྱོགས་འགྲོ་ལུགས་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ད། དར་ནག་ཚོགས་པ་ནང་ལོགས་ལ་མི་མང་པོ་ཞིག་གིས་ཨ་མ་དང་བུ་ཆང་ས་རྒྱག་བུ་མོ་དང་སྤུན་ཀྱག་ཆང་ས་རྒྱག་ནས་འགྲོ་མཁན་མང་པོ་ཡོད་རེད། མང་ཆེ་བརྒྱ་ཆ་74%དེ་རིང་རྐྱང་རྐྱང་ཡིན་པ། དེ་ཚང་མ་བཟུང་སྟེ་དེ་ནས་མགོ་ལ་སྤེན་པ་ཚེ་རིང་ཁོ་རང་ཡིན་ནོ་ལ། ནག་པོ་ནག་ཆུ་ཆགས་ཚར་ར་ད། ནག་པོའི་ཁར་ནག་པོ་ཆགས་ནས་ད་ལྟ་ཁོ་རང་གཞུང་གི་ཨ་རི་དོན་གཅོད་ཐོག་ནས་སྐྱེ་དམན་སྤུ་གུ་དེ་ཚོ་གཞུང་གི་ཚད་ཐོག་ནས་ཕར་འགྲོ། ད་དེ་ནས་ཁོ་རང་ཚེ་འདི་ལ་ཕུད་ཡོང་དུས་ལ། ད་ཁོ་རང་ཁེ་ན་ཌ་ལ་ཕར་ཁྲིད་དང་ཤར་ཕྱོགས་བསྡད་ར། ད་ད་ག་ནང་བཞིན་གྱི་ད་ཁོ་ཡོད་པགས་པ་ཞིག་ནས་ཕ་གིར་ཁེ་ན་ཌ་ལ་གནས་ཤུལ་དྲན་ཁེ་ན་ཌ་ལ་ག་བྱེད་ཀྱི་ཡོད་ར། ཁྱེད་ནི་ཀླད་པ་ཀླད་སྟོང་ཟེར། ཁོ་རང་གི་ཀླད་པ་གི་ལས་ཀ་བྱེད་ཀྱི་མི་འདུག་ཟེར་ཏེ་ཏག་ཏག་ན་ཡིན་གྱི་ར། ད་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ངན་སྐུལ་བྱེད་མཁན་ཡིན། ད་ཁོ་རང་ལ་མི་མང་པོ་ཞིག་ལབ་གི་ཡ། ཁོ་རང་ལ་རྒྱབ་སྐྱོར་བྱེད་ཡ་འདུག་འདུག་ཟེར་ནས་སྤྱི་ཚོགས་ལ་གཏོར་བཤིག་དང་སྤྱི་ཚོགས་ལ་གནོད་མཁན་ཞིག་མང་པོ་ཡོད་ས་རེད། ད་སྤེན་པ་ཚེ་རིང་ཁྱེད་ཟ་ས་ཅི་ཟེར་ག་དེ་བཤད་ན་ཁོ་རང་ཞེ་པོ་ཡིན་མདོག་མདོག་བྱེད་བསྡད་འདུག་ད། དེ་བྱེད་དུས་ངེས་པར་དུ་ང་ཚོ་བོད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་ནས་ཚང་མས་གི་ངེས་པར་དུ་གཟབ་གཟབ་གནང་ནས་ཡག་པོ་ཞིག་བྱས་ནས་མ་གཏོགས། ད་མུ་མཐུད་ནས་རྡོ་རྡོ་བྱས་ནས་ཅི། སྤེན་པ་ཚེ་རིང་ཞེ་པོ་ཡིན་མདོག་མདོག་བྱས་བཀྱག་ནས་བསྡད་བསྡད་དེ་ལ་བཤད་ས་ཞིག་བཤད་ས་རེད། ད་སྤེན་པ་ཚེ་རིང་ནང་འགྲོ་ཆོག་ཆོག་རེད། རྒྱ་ནག་གཞུང་ས་ཕར་ལ་འབྲེལ་བ་ཆེན་པོ་ཡོང་རྒྱུ་དེ་འདྲ་ར། གནས་མི་སྣ་ཆགས་ཚར་ད་རྒྱ་ནག་གཞུང་གི། འོ་དེ་བྱས་ཏེ་སྐྱེ་དམན་སྤུ་གུ་ཕར་ཁྲིད་ནས་རྒྱ་ནག་གི་ཁེ་ན་ཌ་གནམ་ཐང་ནས་ཕར་རྒྱ་ནག་སྲིད་འཛིན་ལེན་ཁ་སླེབས་ཉེན་ཁ་ཡོད་རེད་ད། འོ་དེ་མེད་ན་རྒྱ་ནག་གི་གནས་མི་སྣ་ལེན་ཁ་ཡོང་བ་དེ་བརྒྱ་ཆ་100་ནས་100་ཆགས་བསྡད་དེ་ལ། བྱུང་སྲིད་རག་གི་རེད། ད་ནང་ཚོགས་པ་ཡིན་ན་འདྲ་ག་རེ་ཡིན་ན་ད་ཚང་མ་ལ་བྱུང་རག་ནི་སྤེན་པ་ཚེ་རིང་སྐུ་ད་འགྲོ་ཚར་སོང་། ཁྱེད་ཚོ་ག་གར་བྱེད་གི། སུ་ལ་ཤག་སྐྱོ་གི། ད་སྐྱོ་ས་མེད་བ། ཨོ་ཐུགས་ཆེ་ནས་ཟ་ས་ཆེ་ནས་ད་གཉིད་སད་རེད་ཤག་ཞུ་ཡ་ཡིན། ད་སྔོན་མ་ཁྱེད་རང་ཚོ་གི་ད་ལྟ་སྒྲོལ་མ་སི་གི་ཏཱ་ལའི་བླ་མ་wake up ཟེར་ནས་དེ་ལབ་བསྡད་ཀྱི་ཡོད། ཨོ་དེ་ནང་བཞིན་བྱས་ནས་ད་ཁྱེད་རང་ཚོ་དར་ནག་ཚོགས་པ་དེ་ཚོ་wake up མ་བྱས་ཡ་ཡིན་ན། དངོས་གནས་དྲང་གནས་གཉིད་ཁུག་པ་བསྡད་སྤེན་པ་ཚེ་རིང་སྐུ་བརྒྱ་ཆའི་བརྒྱ་བསྡད་ན། སྤེན་པ་ཚེ་རིང་བཤད་ས་བཤད་ས་རེད་དོ་ཁྱེད་རང་ཚང་མ། ལྷག་པར་དུ་སུད་སི་ལ་བསྡད་མཁན་གྱི་ད་མང་པོ་ཞིག་ཡོད་དར་ནག་ཚོགས་པ་ཡང་དུ། ཨོ་དེ་ནང་ལ་ཚོ། ཨོ་དེ་ཚང་མ་ཡོང་རྒྱུ་བཤད་ས་བཤད་ཀྱི་རེད། ད་གཉིད་སད་ནས་ཡག་པོ་བྱས་ནས་དེ་རུ་སོང་ག་བྱས་ན་བྱས་མ་ཐུབ་གཞན་དག་དངོས་གནས་དྲང་གནས་ཀྱི་ད་ཕག་ཕག་ཤེས་ན་ཚང་མ་ཤེས་ཀྱི་རེད། དཔེ་དགོས་ན་ཚང་མ་དཔེ་གཅིག་དགོས་ཀྱི་རེད་མ་གཏོགས་རྒྱུ་གཞན་དག་ཨོ་སྨྱོན་པ་ལགས་སུ་ཚོགས་མི་དང་ད་འདི་འདྲའི་གི་ཕེ། བཙན་བྱོལ་གཞུང་ལ་རྒྱབ་སྐྱོར་བྱས་ནས་ལྷག་བསམ་རྣམ་དག་གི་བཀའ་མོལ་གསུང་མཁན་འདི་ཚོ་དེ་གཅིག་པོ་དཔེ་ནས་བཞག་གི་མ་རེད། དཔེ་གཅིག་ནས་བཞག་གི་མ་རེད། དཔེ་ནི་ཚང་མ་དཔེ་དགོས་ཀྱི་རེད། དེ་ནི་ཚང་མ་དེ་དགོས་ཀྱི་རེད། ལྷག་པར་དུ་ད་ལྟ་ཡུ་རོབ་ཁུལ་དུ་ཕྱི་རྒྱལ་ཡོད་སུད་སི་དང་ཡུ་རོབ་དེ་ཚོ་དེ་ནས་གི་ད་ཤོག་བུ་ནག་པོ་ཡིན་ན་འདྲ། ད་ཅི་ཡི་དེ་འདྲའི་གི་དཀའ་ངལ་ཡོང་རྒྱུ་ད་ལྟ་ལ་མང་པོ་ཡོད་ར། དེ་སུ་དེ་ངེས་པར་དུ་ད་དངོས་གནས་ཕྱི་ལོགས་དེ་ནས་སྐད་འབོད་ཞིག་མ་བརྒྱབ་པ་ཡིན་ན། ད་ལྟ་ཡང་གི་སྤེན་པ་ཚེ་རིང་གཞུང་འཛིན་པ་དེ་ལ་ད་ཁོ་རང་གཅིག་པོ་ཡང་གི་སྲིད་དབང་སྒེར་འཛིན་བྱས་ནས་བསྡད་དེར་ད། ད་ལྟ་ཁོ་ལ་བཀའ་ཤག་དགོས་གི་མེད་སྤྱི་འཐུས་དགོས་གི་མེད་ཟེར་ནས་བསྡད་གི་འདུག་དེ་སུ་དེ་ལ་དམིགས་ཡུལ་ག་རེ་ཡིན་པས་ད་ཚང་མས་གི་ཧ་གོ་བ་བྱེད་རོགས་གྱིས་ཞུ། ད་དེ་གི་དཔེར་ན་དངོས་གནས་སུད་སི་གཞུང་ལ་ཡར་ཞུ་མཁན་དང་ཞུ་ལབ་མཁན་དང་ཞུ་མཁན་ཚང་མ་ཧང་སང་ཡག་གི་ཀླད་སྟོང་ར། འདི་མ་བུ་ད་ས་དུས་སུ་ཟེར་ན་བཞིན་ཕྱི་མི་ཕྱི་ནས་ལྟ་མ་ཤེས་གི། ལྐུགས་པ་ལྐུགས་ནག་རང་དུ་ཆགས་ཏེ་ད་བསམ་བློ་ཡག་པོ་བཏང་དངོས་གནས་ཁོ་རེ་ཁོ་རེ་མ་ཉར་ཏེ་དངོས་གནས་ངོ་ཚ་ཡ་འདུག་སེམས་པ་ལ་དངངས་སྐྲག་ཤེས་དགོས་གི་ར། དངོས་གནས། འདི་རིགས་ཀྱིས་ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་མི་འབུམ་གཅིག་ལྷག་ཙམ་མེད་ཟེར་དེའི་ནང་ལོགས་ལ་ད་ང་རང་ཚང་མ་ཁ་འཐོར་བསྡད་དེ་ག་རེད། འོང་བྱས་ད་ལྟ་ཤར་ཕྱོགས་རྐྱང་རྐྱང་ར་ད་མང་ཆེ་མང་གི་ད་ཤར་ཕྱོགས་རྐྱང་རྐྱང་བསྡད་མཁན་ཡིན་དེ་ལ། ད་ནི་ཕར་ཚུར་དཀའ་ངལ་ཅན་སོ་སོ་དཀའ་ངལ་འཕྲད་གི་ར། སོ་སོ་དེ་གི་མ་རག་ཅེས་ཕྱི་རྒྱལ་ལ་ད་མི་ཚེ་ཆ་བཞག་ཅིག་སྐད་མ་རག་མི་ཚེ་ཟེར་ན་ཁོ་ཕྱི་རྒྱལ་གི་མི་རིགས་ཅིག་སྐད་མ་རག་ད་ལུང་པ་ག་བསྡད་ན་དེའི་མི་རིགས་མེད་དེ་ལ་ཁོ་ལ་ག་རེ་གནས་ཤུལ་སྤྲད་སྤྲད་དུ་ག་རེ་བྱེད་ཀྱི་རེད། ད་རྣམ་པ་ཚོ་ལ་ཅིག་མི་ཚེ་གི་ལ་ཆེ་ན་ཡོད་མདོག་མདོག་ཡིན་ན་འདྲ་མེད་ན་འདྲ། ཁོ་རང་ཚོ་ག་རེ་བྱེད་ཀྱི་རེད། ཁོ་ས་དེ་ཅི་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཞུ་ཡི།